ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་གཞུང་སྲིད་འགན་བཞེས་གནང་བའི་གཟའ་འཁོར་དང་པོ་དེའི་དུས་རིང་ལ་ཨ་མི་རི་ཀའི་ནང་ལ་ཏོག་དབྱིབས་ནད་རིམས་འགོས་ཁྱབ་ཀྱི་གྲངས་འབོར་དེ་མི་གྲངས་ས་ཡ་25ཟིན་ཏེ། ཨ་མི་རི་ཀ་རྒྱལ་ཁབ་འདི་བཞིན་རྒྱལ་སྤྱིའི་ནང་ལ་གྲངས་འབོར་མཐོ་ཤོས་ཀྱི་གནས་བབ་ཞིག་ལ་གདོང་ལེན་གནང་དགོས་བྱུང་ཡོད་པ་རེད། དེ་ནས་ཕྱི་ཟླ་2པའི་ནང་ལ་ཨ་མི་རི་ཀའི་ནང་ལ་ནད་རིམས་འདིའི་རྐྱེན་གྱིས་མི་གྲངས་འབུམ་ལྔ་ལྷག་ཙམ་དང་། འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་མི་གྲངས་ས་ཡ་5ལྷག་ཙམ་ལ་ནད་རིམས་འདི་འགོས་ཁྱབ་བྱུང་ཡོད་པ་རེད། དེ་ནས་འཛམ་གླིང་གི་ནང་ལ་རྒྱལ་ཁབ་མང་ཆེ་བས་སྔོན་འགོག་སྨན་ཁབ་ཞིག་ལ་ངང་སྒུག་བྱེད་བཞིན་པའི་སྐབས་དེར། ཨ་མི་རི་ཀས་རྒྱལ་ཡོངས་ཀྱི་ནང་ལ་ནད་རིམས་སྔོན་འགོག་གི་སྨན་ཁབ་བརྒྱབ་རྒྱུ་དེ་འགོ་འཛུགས་གནང་ཡོད་ཀྱང་། དེའི་རྗེས་སུ་ཏོག་དབྱིབས་ནད་རིམས་ཀྱི་རིགས་རྒྱུན་ཐོན་སར་ཌེལ་ཊ་ཞེས་པའི་འགོས་ཁྱབ་ཤིན་ཏུ་ཆེ་བའི་ནད་དུག་གསར་པ་ཞིག་ཐོན་ཡོད་པ་རེད། དེར་བརྟེན་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨ་མི་རི་ཀའི་མི་སེར་སྲུང་སྐྱོབ་ཀྱི་འགན་འཁུར་དང་དུས་མཉམ་དུ། འཛམ་གླིང་གི་ནང་ལ་འབྱོར་ལྡན་རྒྱལ་ཁབ་ཆེ་ཤོས་དེ་ཡིན་པའི་ཆ་ནས། གོ་ལ་ཡོངས་ཀྱི་ཆེད་དུ་བཟང་སྤྱོད་ཀྱི་འོས་འགན་ཞིག་ཀྱང་ཡོད་པ་དེ་གཉིས་ཟུང་འབྲེལ་གནང་རྒྱུར་འབད་བརྩོན་གནང་དགོས་བྱུང་ཡོད་པ་རེད། ཨ་མི་རི་ཀའི་མི་སེར་ཡོངས་ལ་ནད་རིམས་སྔོན་འགོག་གི་སྨན་ཁབ་བརྒྱབ་འགོ་ཚུགས་ནས་ཟླ་བ་6ཙམ་སོང་བའི་རྗེས་སུ། ཕྱི་ཟླ་6པའི་ནང་ལ་ཨ་མི་རི་ཀས་དཔལ་འབྱོར་སྐྱོ་བ་དང་འབྲིང་རིམ་རྒྱལ་ཁབ་ཁག་ལ་སྔོན་འགོག་སྨན་ཁབ་ས་ཡ་མང་པོའི་ཞལ་འདེབས་མཁོ་སྤྲོད་གནང་ཡོད་པ་རེད། དེ་ནས་ཕྱི་ཟླ་9པའི་ནང་ལ་སྲིད་འཛིན་ཇོ་བྷའི་ཌེན་གྱིས། ཨ་མི་རི་ཀ་ནི་འཛམ་གླིང་གི་ནང་ལ་སྔོན་འགོག་སྨན་ཁབ་ཀྱི་གོམ་ཚོད་ལྟ་བུ་ཞིག་ཡིན་པའི་གསལ་བསྒྲགས་གནང་སྟེ། སྔོན་འགོག་སྨན་ཁབ་ཐེར་འབུམ་1ལྷག་གི་ཞལ་འདེབས་རོགས་རམ་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། And the United States is leading the world on vaccination. ང་ཚོ་ཨ་མི་རི་ཀས་འཛམ་གླིང་གི་ནང་ལ་སྔོན་འགོག་སྨན་ཁབ་ཀྱི་ཞལ་འདེབས་ལས་དོན་འདི་འགོ་ཁྲིད་བྱེད་བཞིན་པ་རེད། ང་ཚོས་དེ་ལྟར་བྱེད་བཞིན་པ་དང་དུས་མཉམ་དུ་འབྱོར་ལྡན་རྒྱལ་ཁབ་གཞན་ཁག་གིས་ཀྱང་སྔོན་འགོག་སྨན་ཁབ་ཀྱི་ཞལ་འདེབས་གནང་རྒྱུའི་ཁས་ལེན་དེ་དག་དོན་འཁྱོལ་བྱེད་དགོས་ཀྱི་རེད། དེ་འདྲ་ཡིན་ཙང་ང་ཚོས་རྒྱལ་སྤྱིའི་ནང་ལ་སྔོན་འགོག་སྨན་ཁབ་བརྒྱབ་རྒྱུའི་ལས་དོན་རྒྱ་སྐྱེད་བྱེད་རྒྱུའི་ཆེད་དུ། ཨ་མི་རི་ཀ་དང་ཡུ་རོབ་གཉིས་ཟུང་འབྲེལ་གྱིས་ལས་འགུལ་ཞིག་འགོ་འཛུགས་བྱེད་ཀྱི་ With ཡོད། our partners and expanding global vaccinations. འོན་ཀྱང་ཕྱོགས་འགའ་ཞིག་གིས་འཛམ་གླིང་གི་ནང་ལ་ཤིན་ཏུ་འབྱོར་ལྡན་རྒྱལ་ཁབ་ཨ་མི་རི་ཀས་རོགས་རམ་དེ་ལས་ཀྱང་གཞི་རྒྱ་ཆེ་བ་བྱེད་དགོས་པའི་བསམ་ཚུལ་སྟོན་གྱི་ཡོད་པ་མ་ཟད། འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་རྒྱལ་ཁབ་མང་པོ་ཞིག་སྔོན་འགོག་སྨན་ཁབ་ཀྱི་སྨན་ཐུན་དང་པོ་དེ་ཡང་མ་ཐོབ་པའི་སྐབས་འདིར། འབྱོར་ལྡན་རྒྱལ་ཁབ་ཁག་གིས་སྔོན་འགོག་སྨན་ཁབ་ས་ཡ་མང་པོ་ཞིག་ཕུང་གསོག་བྱས་པ་དང་། རང་གི་མི་སེར་ཚོ་ལ་སྔོན་འགོག་སྨན་ཁབ་ཀྱི་སྨན་ཐུན་འཕར་མ་ཞིག་རྒྱག་གི་ཡོད་པ་དེ་ལ་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། མང་ཚོགས་འཕྲོད་བསྟེན་སྒྲིག་འཛུགས་ཤིག་གི་འགོ་ཁྲིད་ཀྲོམ་ཧར་གྱིས་གསུངས་དོན། What they have done very well. འབྱོར་ལྡན་རྒྱལ་ཁབ་ཁག་གིས་སྔོན་འགོག་སྨན་ཁབ་ཀྱི་དགོས་མཁོ་ཤིན་ཏུ་ཆེ་བའི་རྒྱལ་ཁབ་ཚོ་ལ་སྨན་ཁབ་མཁོ་སྤྲོད་བྱེད་རྒྱུའི་འགན་འཁུར་ཁས་ལེན་བྱས་པ་དང་། སྨན་ཁབ་དེ་དག་མཁོ་སྤྲོད་བྱེད་རྒྱུར་འབྲེལ་ཡོད་སྒྲིག་འཛུགས་ཁག་ལ་འགྲོ་གྲོན་གྱི་རོགས་རམ་བྱས་པ་སོགས་བརྒྱུད་ནས་འགོ་ཁྲིད་ཀྱི་མིག་དཔེ་བཟང་པོ་ཞིག་བཏོན་ཡོད་ཀྱང་། རོགས་རམ་དེ་དག་འདང་ངེས་ཤིག་མེད་པ་མངོན་གསལ་རེད། ཡང་ཝར་ཇི་ནི་ཡ་གཙུག་ལག་སློབ་གྲྭའི་དགེ་རྒན་ཐའི་སན་བེལ་གྱིས། སྤྱི་ཡོངས་ཀྱི་ཆ་ནས་སྲིད་འཛིན་ཇོ་བྷའི་ཌེན་གྱིས་འབད་བརྩོན་དེ་དག་ལ་གྲུབ་འབྲས་བཟང་པོ་བྱུང་ཡོད་པའི་བསྔགས་བརྗོད་གནང་གི་ཡོད་པ་དང་འབྲེལ། ལོ་རྗེས་མའི་ནང་ལ་ད་དུང་ཡང་ཡར་རྒྱས་གཏོང་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། སྨན་པ་ཐའི་སན་བེལ་གྱིས། There are a few things that we need to do a better job of. The first. ང་ཚོས་ལས་དོན་འདི་དག་ད་དུང་ཇེ་བཟང་དུ་གཏོང་རྒྱུ་ལྷག་ཡོད་རེད། དང་པོ་འདི་ལ་སྔོན་འགོག་སྨན་ཁབ་བརྒྱབ་པའི་གྲངས་འབོར་ཉུང་བའི་སྤྱི་ཚོགས་སྡེ་ཚན་འདི་ཚོའི་ནང་ལ་སྨན་ཁབ་བརྒྱབ་རྒྱུ་ལ་སེམས་ཁུར་བྱེད་དགོས་པ་དང་། གཉིས་པ་དེ་ནི་དཔལ་འབྱོར་སྐྱོ་བའི་རྒྱལ་ཁབ་ཁག་གི་ནང་ལ་སྔོན་འགོག་སྨན་ཁབ་མཁོ་སྤྲོད་ཀྱི་ལས་དོན་ཤུགས་ཆེ་རུ་གཏོང་དགོས། ལས་དོན་གསུམ་པ་དེ་ནི་འབྱུང་འགྱུར་ནད་རིམས་ཁྱབ་གདལ་གྱི་སྐབས་སུ་བརྡ་ལན་བྱེད་རྒྱུའི་ལས་དོན་གྱི་རྨང་གཞི་ཞིག་གསར་འཛུགས་བྱེད་རྒྱུ་དང་། གལ་འགངས་ཆེ་ཤོས་འདི་ལ་མང་ཚོགས་འཕྲོད་བསྟེན་དང་སྲིད་དོན་གྱི་ཐེ་གཏོགས་དེ་གཉིས་དབྱེ་འབྱེད་བྱེད་དགོས་ཀྱི་རེད། འོན་ཀྱང་སྨན་པ་ཐའི་སན་བེལ་གྱིས་ཏོག་དབྱིབས་ནད་རིམས་ཀྱི་རིགས་རྒྱུན་ཐོན་གསར་འདི་དག་ལ་གཞིགས་ན། ནད་རིམས་འདི་དག་དུས་ཡུན་རིང་པོར་གནས་སྲིད་པར་བརྟེན། ང་ཚོས་གནས་སྟངས་ལ་གོམས་འདྲིས་ཀྱིས་གདོང་ལེན་བྱེད་དགོས་རེད་ཅེས་གསུངས་ཡོད་པ་རེད། མཐའ་དོན་དུ་སྨན་པ་ཐའི་སན་བེལ་གྱིས། ནད་རིམས་འདི་ལས་རྣམ་པར་རྒྱལ་ཐུབ་པ་བྱེད་རྒྱུའི་ཐབས་ལམ་ཡག་ཤོས་དེ་ནི་མི་མང་ཡོངས་ལ་སྔོན་འགོག་སྨན་ཁབ་བརྒྱབ་རྒྱུ་དེ་རེད་ཅེས་གསུངས་ཡོད་པ་ལྟར། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཀྱང་མང་ཚོགས་ལ་སློབ་སྟོན་འདི་ཡང་ཡང་བསྐྱར་ཟློས་གནང་བཞིན་པ་གཞིར་བཟུང་། ཕྱི་ཟླ་9པའི་ནང་ལ་སྲིད་འཛིན་ཇོ་བྷའི་ཌེན་རང་ཉིད་ཀྱིས་སྨན་ཐུན་གསུམ་པ་དེ་བཞེས་ནས་མི་མང་ཚོ་ལ་དེ་ལྟར་བྱེད་རྒྱུར་མིག་དཔེ་སྟོན་པའི་སྒོ་ནས་འབོད་སྐུལ་གནང་ཡོད་པ་རེད།